ད་སེམས་འཇམ་པས། ང་ས་རི་མོ་ཅན་དེ་གི་དེ་ཞོ་ནང་བཞིན་དེ། སྤྱི་བཏང་གི་ཨ་ཅོ་དེ་དུས་འཁོར་གྱི་ནང་ལོགས་དང་ཡང་དེ་གཟུགས་པོ་ནང་ལོགས་ཀྱི་རླུང་ཁམས་ཁ་རླུང་གི་དེའི་འགྲོ་སྟངས་རང་དེ་ནམ་མཁའི་གི་རླུང་འགྲོ་སྟངས་དེ་ཚོ་ཡང་གཅིག་མཚུངས་ཡིན། དེ་གའི་སྐོར་དེ་དེ་རང་བྱེད་པ་ཆོག་ཨོ་དེ་དེ་རླུང་དབུ་མར་ཚུད་ཟེར་ན་ད་དེ་ཚོ་གི་རྒྱུ་ལས་བརྟེན་ནས་བཟུང་དེ་ནས་དེ་འདྲ་ཡོང་གི་ཡོད་ས་རེད། ཨོ་ལགས་སོ། དེ་ནས་ཁ་ཤས་ཀྱིས་དེ་ནས་ཉམས་ལེན་རླུང་གི་ཉམས་ལེན་དང་དེ་ནས་སོ་སོ་གྱི་ཉམས་ལེན་གཏིང་ཟབ་པོ་དེ་འདྲ་ཡོད་མཁན་དེ་ཚོ་དེ་ནས་དེ་རིང་ཚེས་པ་15་ལ་དེ་ནས་ཟླ་འཛིན་ཅིག་ཡོད་པ་ཡིན་ན། དེ་ནས་སང་ཉིན་དེ་ཡང་ཐུབ་ཀྱི་རེད་ཟེར་གྱི་འདུག་ཁོས་ཀྱི་པད་ཁོར་འགྱུར་དེ་དཔེར་ན་སྨན་གྱི་ནང་ལོགས་ད་ལྟ་ཡོད་དོ། ཡོན་ཏན་མགོན་པོ་གྱི་ཨ་ནི་བསྐལ་བརྒྱར་སྐད་ཅིག་བསྟེན་ཐུབ་པ། སྐད་ཅིག་བསྐལ་བརྒྱར་བསྟེན་ཐུབ་པ་ཟེར་ཡས་འདྲ་བོ་ཡང་དུས་ཚོད་ཁོ་རང་ལ་ཙང་འགྱུར་བ་ཞིག་གཏོང་ཐུབ་ཡས་ཀྱི་དེ་ནུས་པ་ཞིག་དེ་འདྲ་ནུས་པ་དེ་བ་རང་གཅིག་པ་རང་ཡིན། དེ་ཚོ་དེ་སོ་སོ་གི་ནང་ཉམས་ལེན་ཁུར་གྱི་ནང་གི་ཉམས་ལེན་གྱི་རྒྱུ་ནི་རེད། ཨོ་ལགས་སོ། ཨ་ཅོ་ད་རང་རྩིས་ཀྱི་སློབ་མ་རོགས་ཅིག་ད་ལྟ་བར་དུ་སློབ་མ་ཙམ་ལ་བྱུང་བྱུང་བ་ཅིག་དེ་སློབ་མ་ད་རྩིས་ང་རང་ཡང་སློབ་སྦྱོང་ཕུལ་དུ་གྱུར་བ་ཡོད་མ་རེད། ཡང་ཁ་ཡ་སློབ་མཁན་ཡང་ད་18་ཅིག་བྱུང་ཡོད་རེད། དེའི་ནང་ན་ཡང་ད་ལྟའི་ཚོད་ཀྱི་ད་ལྟ་ང་རང་གི་ཇི་ལྟ་བ་ཤེས་མཁན་དེ་ད་ལྟ་འདི་གུར་ཆེན་དོན་གྲུབ་རེད། གུར་ཆེན་ཨ་དོན་གྲུབ། ཨོ་ལགས་སོ། ཁོང་ད་གཞན་དཔེ་ཆ་ཡོད་ཚད་དེ་ད་དུང་ར་དེ་འདྲ་ད་འདོན་ཐུབ་ཀྱི་ཡོད་རེད། ཡིན་ན་ཡང་དེ་ཚོ་ད་སྦྱང་མ་ཐུབ་ཀྱི་རྒྱུ་ལ་བརྟེན་ཏེ་ཡང་ད་ཁོ་ཡང་རྒྱུན་རིང་པོ་མ་སྦྱངས་ན་ཁོ་ཡང་བརྗེད་འགྲོ་ཡོད་རེད། ད་ད་ལྟ་ཅིག་ད་འདོན་ཐུབ་ཀྱི་ཡོད་མེད་ན་ཧ་མ་གོ། ཨོ་ལགས་སོ། ཨ་ནི་ཨ་ཅོ་རིན་པོ་ཆེ་དེ་ད་སྤྱི་བཏང་གི་བླ་མ་དེ་དེ་གང་ལ་ཨེམ་ཆི་ཡང་རེད། ཨ་ནི་རྩིས་རིང་ལས་གསོ་བ་རིག་པ་དེ་རང་འབྲེལ་བ་ཅིག་ག་སྤྱི་བཏང་གི་རང་སྨན་བཅོས་རྒྱ་ཨ་ནི་མོ་དཔྱད་ཅིག་མོ་དཔྱད་རྩིས་ཅིག་ཅིག་ཟེར་རེ་བཞིན་དུ། ད་དེ་ཚོ་དེ་གསོ་རིག་ལ་འབྲེལ་བ་ཅིག་ག་ཆོག་སྨན། དེ་ཚོ་ད་སྨན་རྩིས་ཁང་ཟེར་འདུག་ཨ། ཨོ་ལགས་སོ། ད་སྨན་ཁང་ཞིག་ཡོད་ན་སྨན་རྩིས་ཁང་ཟེར་བ་རེད། ད་དེ་ཡིན་དུས་རྩིས་དེ་ཡོད་པ། སྨན་དང་རྩིས་གཉིས་འབྲེལ་བ་ཡོད་པའི་སྐད་ཆ་རེད་བ་ལ། ཨོ་ལགས་སོ། དེ་གང་ཡིན་ཟེར་ན་ད་འབྲེལ་བ་ཡོད་རེད། གང་ཡིན་ཟེར་ན་ད་དཔེར་ན་ནད་པ་གཅིག་ལ་རྩ་བལྟ་དགོས་ཡོང་དུས་དེ་ནས་ད་དུས། ནམ་དུས་དང་བསྟུན་ནས་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ། དགུན་ཁ་ཨོ་ལགས་སོ། དུས་བཞི་ལས་རྩ་ཡང་འཕོ་འགྱུར་བཞི་ཡོད་རེད། ཨོ་ལགས་སོ། དེ་ནས་དུས་བཞི་དང་དུས་མཚམས་གཅིག་དང་འབྱུང་བ་ལྔ་ལ་བརྟེན་ནས་དེ་ནས་ཤིང་མེ་ས་ཆུ། འཇག་དང་དེ་འཇག་དང་དེ་དེ་གང་ཡིན་ཟེར་ན། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་བཞི་ལས་དུས་མཚམས་དུས་བཞི་རེད་བ་ལ། དུས་བཞི་ག་ནང་། དུས་བཞི་ལས་འབྱུང་བ་བཞི་བྱུང་སོང་བ་ལ། འབྱུང་བ་བཞི། འབྱུང་བ་བཞི་པོ་དེ་ལས་ཞག་72་72་72་72་ཡོད་རེད། ཨོ་ལགས་སོ། ཞག་པོ་72་72་ནི་ཞག་པོ་18་18་བཞི་ཡོད་རེད། ཞག་པོ་18་18་བཞི་དེ་འདི་འབྱུང་བ་ས་དེ་ལ་རེད། འབྱུང་བ་ས་དེ་ལ། ཨོ་ལགས་སོ། ཨོ་ལགས་སོ། དེ་ཡིན་དུས་དེ་ནས་འབྱུང་བ་བཞི་པོ་དེ་ཏག་ཏག་དེ་ནས་ཆ་མཉམ་གྱི་ཡོད་རེད། ཞག་པོ་72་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 ཡོད་རེད། ཨོ་ལགས་སོ། དེ་ཡི་གང་ཡིན་ཟེར་ན། ཤིང་ཁམས་མེ་ཁམས་ཆུ་ཁམས། དེ་ནས་ལྕགས་ཁམས་ས་ཁམས་ལ་སོགས་པའི་ད་དེ་ཚོ་དེ་ནས་རྒྱུ་དེ་ལས་བརྟེན་ནས་བཟོ་ནས་དེ་ནས་རྩ་དེ་ཡང་འགྱུར་འགྲོ་གི་རེད། ཨོ། སྤྱི་བཏང་རེད་དེ་སྨན་ཁུར་ན་སྤྱི་བཏང་འབྱུང་བ་ལྔ་ནི་ས་ཆུ་མེ་རླུང་། ནམ་མཁའ་དེ་རེད་ཟེར། ད་ལྟ་ཤིང་རིང་ལྕགས་དང་ཅི་ག་ཅི་ག་ཡིན་ཆོག་དེ། དེ་འབྱུང་རྩིས་དེ་འབྱུང་རྩིས་ཀྱི་སྐབས་སུ་ད་དེ་འདྲ་རེད། ཨོ་ལགས་སོ། ད་ལྟ་ང་རང་ཚོ་ཕུར་བུ། གཟའ་ཕུར་བུ་དེ་རླུང་གི་ཁམས་རེད་བ་ལ། གཟའ་ཕུར་བུ་ཨོ་རླུང་གི་ཁམས། ཨོ་ད་འབྱུང་རྩིས་སྐབས་སུ་ཁོ་ལྕགས་ལ་བརྩི་གི་ཡོད་རེད། ཨོ་ལགས་སོ། དེ་ཕུར་བུ་རླུང་ཁམས་དེ་ཕུར་བུ་ཤིང་དང་པ་སངས་ལྕགས་སུ་བརྩི་གི་ཡོད་རེད། པ་སངས་ལྕགས། ཨོ་ལགས་སོ། ཨོ་དེ་གཉིས་ཀྱི་དེ་ཁྱད་པར་རེད། ཨོ་ལགས་སོ། དུས་རྒྱུན་དང་ལས་དེ་ནས་འདི་འབྱུང་རྩིས་སྐབས་སུ་དེ་ནས་ཕུར་བུ་དང་པ་སངས་གཉིས་དེ་ནས་ཁམས་ཁ་ཁ་ཡོད་རེད། ཨོ་ལགས་སོ། དུས་རྒྱུན་ཕུར་བུ་དེ་ནས་རླུང་ཡིན་ན་ཡང་དེ་ནས་ཤིང་གི་ཁམས་བརྩི་ཟེར་གྱི་ཡོད་རེད། ཨོ་ལགས་སོ། པ་སངས་དེ་ང་རང་ཚོ་སའི་ཁམས་རེད་བ་ལ། གང་རེད། ས་ཁམས་ཡིན་དུས་ལྕགས་ཀྱི་ཁམས་བརྩི་ཟེར་གྱི་ཡོད་རེད། ཨོ་ལགས་སོ། དེ་ཡིན་དུས་དེ་ནས་འབྱུང་བ་བཞི་པོ་དེ་དེ། ད་ནི་མ་བུ་དགྲ་གྲོགས་ཁོ་ཚོ་ཤིང་མེ་ས་ལྕགས་ཆུ་ལྔ་མ་བུ་དགྲ་གྲོགས་འབྱུང་བ་རྟགས་ལ་བརྩི། མ་དང་རང་རྩ་ལྟར་ན་རབ་ཏུ་གསུངས། གྲོགས་རྩ་གྲོགས་སུ་བུ་ཚ་ཨང་དང་བཅས་ཟེར། ད་དེ་ཁོའི་མ་བུ་དགྲ་གྲོགས་བརྩི་ཡོང་དུས་དེ་ནི་བུ་ཚ་འདུག་ག་མ་ཚ་འདུག་ག་གྲོགས་རྩ་འདུག་ག་དགྲ་རྩ་འདུག་ག་དེ་ནི་རྩ་དེ་ལ་བརྟག་དཔྱད་བྱེད་ཀྱི་ཡོད། ད་དེ་གང་ཡིན་ཟེར་ན་དེ་ནི་འདི་མེད་ན་ད་ང་རང་ཚོ་དེ་ནས་རླུང་གི་རྩ་ནས་རྐྱལ་སྟོང་སྐབས་སུ་དེ་མཁྲིས་པའི་རྩ་ནི་ཕྲ་ལ་གྲིམ་པར་བད་ཀན་རྐྱལ་བའི་རྩ་ནི་བྱིང་ལ་རྒོད་ཟེར་ཡག་ཅིག་ཡོད་རེད། ད་དེ་ཟླ་བ་མ་གཏོགས་ཆ་ཞིག་ལས་ད་འདིའི་གི་སྦོ་ལོག་དེ་ད་རྩ་འདར་གྱི་ཡོད་མ་རེད། ཨོ་ལགས་སོ། ད་འདིའི་གི་སྦྱང་བ་དེ་ཡོད་ན་དེ་ནི་དུས་ཤིག་ལས་རྩ་དེ་འཕོ་འགྱུར་འགྲོ་རེད། ཨོ་ལགས་སོ། རྩ་དེ་འཕོ་འགྱུར་འགྲོ་ཡིན་དུས་དེ་ནས་ཤིང་རྩ་མེ་རྩ་ཆུ་རྩ་དེ་ནས་འཇག་རྩ་ས་ཡི་རྩ། ད་དེ་ཚོ་ཐམས་ཅད་ཡང་དེ་ནས་འཕོ་འགྱུར་འཕོ་འགྱུར་དེ་ནས་འགྲོ་ཡིན་དུས་ཞག་པོ་72་འགྲོ་གི་རེད། ཨོ་ལགས་སོ། ཞག་པོ་72་དེ་དེ་ནས་མ་བུ་དགྲ་གྲོགས་འབྱུང་བ་སྟག་ལ་བརྩིས་ཟེར་ནས་དེ་མ་བུ་དགྲ་གྲོགས་ལ་བརྟེན་ནས་བཟུང་སྟེ་བརྩི་གི་ཡོད་རེད། ཨོ་ལགས་སོ། དེ་མ་བུ་དགྲ་གྲོགས་མ་བུ་དགྲ་གྲོགས་དེ་བརྩིས་མ་བརྩིས་ན་དེ་ནས་འབྱུང་བའི་གི་དེ་ནས་རྩ་རྩི་སྟངས་དེ་དེ་ནས་ཤེས་ཀྱི་མ་རེད། ཨོ་ལགས། དེ་ཨ་ནི་སྨན་གཞུང་ཞིག་ནང་ལོགས་ལ་དེ་རྩིས་ཀྱི་འདི་ཡོད་ཁ་རེད་བ། འདི་ཡོད་རེད། ད་འདི་ཨོ་ལགས། འདི་ཕྱི་མ་ཁྱེད་ཀྱི་དེ་ནས་རྩ་བདག་ནང་ཡོད་རེད། ལགས་སོ་རེད། ཕྱི་ད་ཨ་ནི་རྩིས་རིག་ནི་ད་ལྟ་རང་ཆོས་ནང་དོན་རིག་པ་དེ་བར་གྱི་འབྲེལ་བ་ཅི་ག་ཆགས། ད་རྩིས་དང་ནང་དོན་དང་ད་འབྲེལ་བ་ཧ་ཅང་ཧ་ཅང་འདི་ཅིག་ད་ཆེན་པོ་ཟེར་ན་མ་རེད། ནས་ན་ཡང་ད་ཁ་ཡས་གང་ཟེར་གི་ཡོད་ན་ཁ་ཡས་མོ་ཏོ་ལས་ད་མཁས་དབང་ཁ་ཡས་ནི་ད་རྩིས་ཟེར་མཁན་འདི་ཅིག་ཧ་ཅང་གི་ཅིག་ཁོ་དགོས་མཁོ་ཆེན་པོ་ཙམ་མ་རེད། དེ་ནས་རྩིས་ཟེར་མཁན་འདི་ཅིག་ས་དེ་ག་ཚོ་ཅིག་མ་རེད་ཟེར་མཁན་ཡང་ཁ་ཡ་དེ་འདྲ་གསུང་གི་ཡོད་རེད། དེ་ང་ཡིས་བརྟག་དཔྱད་བྱས་ཡོང་དུས་ད་ག་རེ་ཡིན་ན་ཟེར་ཅིག་ལྟ་ཡོང་དུས། དེ་ནས་སྐར་རྩིས་ནི་དུས་འཁོར་གྱི་ལུགས་རེད་དོ། ནག་རྩིས་ནི་འཕགས་པ་འཇམ་དཔལ་གྱི་གསུང་རེད་དོ། དེ་ག་ནང་བཞིན་གྱི་དེའི་ཕྱིས་སུ་ནི་དེ་ནས་མཁས་དབང་རྣམས་ཀྱིས་ནི་ད་འཇུ་མི་ཕམ་ཟེར་ན་ད་རྙིང་མའི་གི་མཁས་དབང་ཅིག་རེད། ཁོང་གི་གསུང་འབུམ་ནང་ལ་ནི་རྩིས་པའི་རྐྱང་རྐྱང་རེད། དེ་ག་ནང་བཞིན་གྱི་འཇམ་མགོན་བློ་གྲོས་མཐའ་ཡས་ཟེར་མཁན་ད་དཔེ་མི་སྲིད་ཀྱི་དེ་ནས་ཅིག་ཡོད་རེད། དེ་གི་གསུང་འབུམ་ནང་ན་ནི་རྩིས་པའི་རེད། འཇམ་དབྱངས་མཁྱེན་བརྩེ་དབང་པོ་ཟེར་མཁན་ད་ཅིག་ཡོད་རེད། དེ་ནི་དེ་གི་ནང་ལ་ནི་རྩིས་པའི་རེད། རྩིས་པའི་རེད། དེ་ག་ནང་བཞིན་གྱི་དེ་ནས་འདི་ཞེ་ཆེན་རྒྱལ་ཚབ་ཟེར་ཡོད་རེད། ཞེ་ཆེན་རྒྱལ་ཚབ་ཀྱི་གསུང་འབུམ་ནང་ལ་ནི་རྩིས་པའི་རེད། དེ་མཁས་པ་མང་པོའི་ནང་ནས་རྩིས་པའི་ནི་རྐྱང་རྐྱང་རེད་འདུག་དེ་ཅིག་དགོས་མཁོ་མ་རེད་ཟེར་ན་ཡང་ཅིག་མི་འགྲིག་གི་དགོས་པ་ཞིག་ངས་མཐོང་གི་འདུག་ད་འདི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ཙང་དང་དུས་འཁོར་གྱི་དེ་སྐོར་ལ་རྩིས་ཀྱི་སྐོར་ལ་ཆེར་འདྲ་ཞིག་ད་ཁོང་གི་དེ་ཡོད་ཡོད་ད་རེད། ཁོང་གི་གསུང་འབུམ་དེ་ཚོ་ང་གི་མཇལ་མ་མྱོང་། དཔེ་ཆ་ཡང་མེད། ཨོ་ལགས་སོ། ལགས་སོ། ཨ་ནི་སྤྱིར་བཏང་གི་ད་ལྟ་རྩིས་དེ་རང་རེ་ཆུང་སྐབས་ལས་རང་སྤྱིར་བཏང་གི་ཆོས་དེ་བ་གང་དུ་སྔོན་འགྲོ་ལ་སྐྱེ་མེད་ཅིག་མཚམས་ཉམས་ལེན་རིང་དེ་ར་དོ་ག་ར་བ་ཆེ་བ། དེ་གི་སེམས་ཅག་ད་ལྟ་དགེ་རྒན་དེ་ཚོ་ཡིན་དེ་འདྲ་བཀའ་གནང་གི་མི་འདུག་ཨོ་ལགས་སོ། ཅང་དོ་ག་ཤེས་ས་མ་རེད། ད་ཁོ་རང་རྩིས་ཀྱི་སྦྱང་ཡོང་དུས་ཁོ་རང་ཡང་ཅིག་དང་པོ་བློ་འཛིན་ཞིག་སྔོན་འགྲོ་ཞིག་བློ་འཛིན་བྱེད་ཀྱི་ཡོད་རེད། བློ་འཛིན་བྱེད། ཨོ་ལགས། དེ་ག་ནང་བཞིན་གྱི་སྨན་ཞིག་ཡིན་ན་ཡང་རྩ་མདའ་ཆུ་མདའ་ལ་སོགས་པ་དེ་དག་ཐམས་ཅད་དེ་ཡང་དེའི་ནང་དོ་ལས་ཅིག་དེ་ནས་རྣམ་གྲངས་ཁ་ཡ་ཅིག་བློ་འཛིན་བྱེད་ཀྱི་ཡོད་རེད། འོ་དེ་ཚོ་མ་གཏོགས་ཆ་ཞིག་ལས་གཞན་ཅིག་ད་སྨན་དེ་ཚོ་ལས་ཅིག་སྨན་ལས་ཨང་འདྲ་བོ་དང་ཅིག་དེ་འདྲ་ཅིག་ཉམས་ལེན་དེ་འདྲ་གནང་ན་ཡང་འགྲིག་གི་ཡོད་ས་རེད། ཨོ་ལགས་སོ། ཨོ་ལགས་སོ། ཨ་ནི་སྤྱིར་བཏང་ང་ཚོ་རྩིས་སྦྱོང་མཁན་འདྲ་བོ་ཞིག་དཔེར་ན་ང་འདྲ་བོ་དེ་འདྲའི་སྦྱོང་འདོད་ཡོང་མཁན་ཞིག་ན་ནི་སློབ་མ་ཞིག་ལ་རྩིས་ལ་ཁྱད་ཆོས་ཏིག་ཏིག་དགོས་པ་ཏིག་དཔེར་ན་ཨང་པོ་ལས་སྐྱེ་མེད་ཏིག་ཏིག་དམིགས་བསལ་ཏིག་ཏིག་ལས་རྩིས་ཏིག་གང་འོང་འོང་ན་ཏིག་ཟེར་རེད་ཏིག་ར་ཏིག་བྱེད་པ་རེད། ད་དཔེར་ན་ཁྱོད་འདྲ་བོ་ཞིག་ལ་ཅིག་ཁྱོད་རང་གི་དེ་ནི་གཟུགས་ཀྱི་གནས་སྟངས་འདྲ་བོ་སྟེང་དེ་ལ་ཟེར་ད། དེ་གི་རེད་གོ་པར་ད་ལས་རིགས་ཡང་རང་ཅི་ནང་སྒྲུང་ཤོད་མཁས་པ་རང་ལས་རིགས་ཡང་རྩིས་གཏོང་མཁས་པ་རང་རང་མི་གི་འདྲ་མི་འདྲ་འདུག་ཤེས་ཟེར། འོ་དེ་ཅོག་རྩིས་ལ་འོ་ད་མི་རིགས་འདི་གི་ཅུང་ཅུང་རྩིས་གང་འོང་ལ་དེ་ཟེར་རེད་པ་འོ་དེ་ཅོག་ད་དེ་ཚོ་དེ་ངས་དམིགས་བསལ་གྱི་ཧ་རང་མ་གོ་ཡ། ཨོ་ལགས་སོ། ད་ནང་སུ་མ་བྱུང་ཡོད་ནང་ཧ་མི་གོ་མེད་པ་ཡིན་ནང་ཧ་མི་གོ་ཡ། ག་ནང་ཅོག་ཨོ་ལགས་སོ། དེ་ད་ལྟ་ད་ང་རང་ཚོ་གི་དེ་ནས་དུས་རྒྱུན་རྟག་ཏུ་བཟོ་ད་ང་རང་ཚོ་གི་རྩིས་རྩིས་ཟེར་མཁན་དེ་དེ་ནས་ལོ་ཐོ་ལོ་ཐོ་ཟེར་གི་རེད། དེ་རིང་ལས་ཀ་ཅིག་བྱས་ན་ད་ཁ་ཡ་ཅིག་མ་གཏོགས་ཅིག་ལོ་ཐོ་དེ་དེ་ནས་ཁེ་ཚེ་ཐོ་ལ་ཡོད་རེད། ལགས་སོ། ཨ་ནི་དེ་ད་རིན་པོ་ཆེ་རང་གི་ཨ་ནི་སྔོན་མ་ལོ་ཐོ་མང་པོ་བཏོན་ད་བཏོན་བཏོན་རེད། ད་ལོ་ཐོ་ཁ་ཡ་ཞིག་བཏོན་དེ་རེད། ཨོ་ལ་ད་ད་རེད་འདི་ལོ་ཐོ་མེད་འགྲོ། ད་ལྟ་དེ་ཅི་ནི་སང་ར་ལ་འུ་ཅི་རེད། ད་དེ་གི་དེའི་རྩིས་ཡོང་འདི་བས་རེད། རྩིས་ཡོང་དེ་ཉེག་མི་འདུག་ལ། ཁ་ནང་ཅིག་དེ་ཅར་ཅི་རེད་སང་ཁ་ན་ཡོད་ན་ཅིག་ཁ་ཡ་འོག་འགྲོ་ཅིག་ཁ་ཡ་ནི་དེ་དུས་སྐབས་སུ་ཡང་ཁ་ཡ་ནི་ཡང་ཤོག་གུ་བཀོད་པ་དང་བཅས་ཏེ་སྨན་གཡོག་འདྲ་བོ་ལ་བྱས་ཙང་། ལགས་སོ། ཨ་ནི་ཨ་ཅོ་རིན་པོ་ཆེ་ད་སྤྱིར་བཏང་གི་ད་ལོ་ཐོ་ད་བཏང་མཁན་དེ་མང་ཆེ་བ་ན་གྲོང་པ་རེ་རེ་མི་ཅིག་ཡིག་ཚིག་ཡོད་ཙམ་གྱིས་ལོ་ཐོ་བཏང་མཁན་དེ་མང་ཆེ་འདུག་ཡིན་ན་སྤྱིར་བཏང་གི་མི་ཕལ་པ་སྤྱིར་བཏང་གི་རྩིས་ཁོ་རང་སྐོར་ལས་སློབ་སྦྱོང་ད་གང་སུ་མེད་པ་དཔེར་ན་ང་འདྲ་བོ་ཞིག་ལོ་ཐོ་བརྡར་སྟངས་འདྲ་བོ་ཞིག་དམིགས་བསལ་འདི་གནད་འགག་ཡིན་གཅིག་མིན་གཅིག་ཤེས་དགོས་པ་འདུག་ཟེར་རེད་པ་ཅི་ཅི་བ་ད་ཆེ་བ། འོ་དེ་སྐོར་ལ་ཨ་ཅོ་རིན་པོ་ཆེ། ད་ལྟ་ཁྱོད་ཀྱིས་གསུང་ཡ་དེ་ག་རེ་ཡིན་ན་གཅིག་གསུང་ལས་གྱིས་དང་། ད་ལྟ་དཔེར་ན་ད་ཡིན་གཅིག་མིན་གཅིག་རྩིས་ཁོ་རང་ག་ལ་གཅིག་ཕུལ་བྱུང་མཁས་པ་དེ་སུ་མ་ཡོང་ངེས་སམ། དེ་ནས་སོ་སོས་ནམ་རྒྱུན་དུ་གཟའ་སྐར་མ་དེ་གི་ལྟ་ཡོད་ལས་ད་ལོ་དེ་ནང་ལོ་ཡིན་གཅིག་མིན་གཅིག་དེ་གི་ཤེས་བྱེད་དགོས་འདུག་དཔེར་ན་ཟེར་རེབ་འདྲ་བོ་ཞིག་ད་ལྟ་གྲོང་པ་རེ་རེར་མི་གཅིག་གྲུབ་པ་ཡིན་པ་ཙམ་གྱིས་ཅིག་ལོ་ཐོ་བཏང་མཁན་མང་པོ་འདུག་ཅིག་ཡིན་ན་ད་དེ་ལས་མཚན་ཉིད་ལས་ལྡན་ན་མི་ལྡན་ཟེར་ཅིག་ག་ཧོ། ད་དེ་ཚོ་དེ་རེད་རེད། དེ་ང་རང་ཚོ་གི་དེ་ཚོ་འདི་ཟླ་ཐོ་དེ་ཡིན་ན་ཡང་འདི་ཟླ་ཐོ་གི་ནང་ལ་གཟའ་སྐར་བཟང་ངན་ཅིག་ཡོད་རེད་བ། དེ་ཡི་གེ་ཤེས་པ་ཙམ་གྱིས་འགྲིག་གི་མ་རེད། དེ་གྲོགས་པ་ཙམ་གྱིས་འགྲིག་གི་མ་རེད། འདི་ཁོ་རང་ལས་དོ་སྣང་བྱས་ནས་བཟོ་ནས་དེ་ནས་རྒན་ལགས་ཀྱི་དྲུང་ནས་བཟོ་ནས་དེ་ནས་ངོ་སྤྲོད་བྱེད་ཀྱི་ཡོད་རེད། ངོ་སྤྲོད་མ་བྱས་ན་དེ་ནས་གང་ཡིན་ཟེར་ན་དཔེར་ན་འདིའི་ཟླ་ཐོ་དེ་ད་ག་རེ་ཡིན་ན་ཧོ་ན་ནིང་གི་ཆུ་ཕོ་སྟག་གི་ཟླ་ཐོ་རེད་དོ། འདི་སྟག་གི་ཟླ་ཐོ་དེ་དེ་ནས་ད་ཆར་ཅིག་བཞག་ན། དེང་སང་དེ་ནས་གྲོང་པ་ནང་ལ་དེ་ནས་ཟླ་ཐོ་ལྟ་མཁན་མང་པོ་རེད། ད་ཁ་ཡ་མིག་འདྲ་བོ་མཁས་ཀྱི་རེད། ཁ་ཡ་མིག་ཏོ་མཁས་ཀྱི་མ་རེད། ཨོ་ལགས་སོ་རེད། ཨོ་དེ་ཡིན་དུས་དེ་ནས་གང་ཡིན་ཟེར་ན། ན་ནིང་བོད་ཟླ་དང་པོ། འདི་བོད་ཟླ་དང་པོ་རེད། དང་པོ་དེ་གང་ཡིན་ཟེར་ན། དཔེར་ན་ཀླུ་ཟླ་འདྲ་བོ་ཞིག་ལ་ཆ་བཞག་ན། བོད་ཟླ་ཟླ་བ་དང་པོ་ཚང་མ་ཀླུ་ལྡོག་རེད། ཨོ་ལགས་སོ། ཉིན་ལྔ་དེ་བར་སྐྱ་ཀླུ་ལྡོག་མ་རེད། ཀླུ་ཐེབས་རེད། ཀླུ་ཐེབས། ཨོ་ཀླུ་ཐེབས། ཀླུ་ཐེབས་ཟེར་འདུག་བ་ལ། འདུག་ཆེ། གཞན་མ་ཚང་མ་ད་ཀླུ་ལྡོག་རྐྱང་རྐྱང་རེད། ཨོ་ལགས་སོ། དེ་ནས་ཀླུ་ལྡོག་ཀླུ་ལྡོག་འདི་ཚང་མ་ཁོ་རང་ད་ཀླུ་ལྡོག་རྐྱང་རྐྱང་ཡོད་རེད། ཀླུ་ལྡོག་ད་འདི་ཉིན་ལྔ་དེ་མ་གཏོགས་ཚང་མ་ཀླུ་ལྡོག་རེད། ཨོ་དེ་བྱས་པ་སྤྱི་བཏང་གི་ཀླུ་ད་ཀླུ་རུ་འབྲེལ་བའི་ད་ཀླུ་གསོལ་མཆོད་བྱེད་མི་ཆོག་པས། བྱེད་མི་ཆོག་པ་རེད། དེ་དུས་སྐབས་སུ་ཀླུ་ལ་གསོལ་མཆོད་བྱས་ན་ཕན་རྒྱུ་ཕར་ཞོག་དེ་ཚུར་གནོད་ཀྱི་ཡོད་རེད། ཨོ་ལགས་སོ། ཀླུ་ལྡོག་དང་ཀླུ་ཐེབས་གཉིས་ཀ་མེད་ན་ཕན་གནོད་གཉིས་ཀ་ཡོད་མ་རེད། བཏང་སྙོམས་རེད། བཏང་སྙོམས། ཀླུ་ཐེབས་ཡོད་ན་ཅིག་ཀླུ་སྐོར་མཆོད་པ་ཅིག་བྱས་ན་ཁོ་ཡི་རོགས་རམ་ཅིག་བྱེད་ཀྱི་རེད་བ་ལ། ད་ཉིན་ལྔ་ལ་ཀླུ་ཐེབས་འདུག་བ་ལ། དེ་ངས་འདི་རུ་ཡང་ཅིག་ང་རང་ཚོ་འདི་དོལ་པོ་རུ་ཡང་ཕ་ལ་ཚུར་ལ་འབོད་སྒྲོག་ལ་བྱུང་། དེ་ནས་ཡང་འདི་ཟླ་བ་དང་པོ་ལས་དེ་ནས་ཀླུ་ཐེབས་གཏོང་ཡག་གི་ཡང་ཁ་ཡ་འབོད་སྒྲོག་ལ་བྱུང་སོང་། དེ་ནས་ང་གིས་དེ་ནས་ཉིན་ལྔ་ཅིག་མདའ་ཡིན་པས། དེ་ཁ་ཡ་ཀླུ་གཏོར་མང་པོ་བཏང་སོང་། བལ་ཡུལ་དུ་ལ་ད་དེ་རིང་ནི་ཀླུ་གང་རྒྱ་ལས་དེ་ནས་ད་ཀླུ་གཏོར་ལ་འགྲོ་གི་ཡོད་ཟེར་ས་གོ་སོང་། ང་ད་ཡང་དེ་ཀླུ་ཐེབས་ཁེལ་གི་མི་འདུག་ཨོ་ལགས་སོ། ཉིན་ལྔ་ལ་ཀླུ་ཐེབས་ཡོད་རེད་བ་ལ། ད་ཚང་མ་གི་འདི་ལ་ད་རེད་བ་ལ། ད་འདི་ཀླུ་ཐེབས་དེ་གང་ད་ཟེར་ནས་འདི་ཨང་ཀི་གཉིས་པ་དེ་ཆུ་ཚོད་རེད། ཆུ་ཚོད། ཨོ་ལགས་སོ། ཨོ་ལགས་སོ། འདི་ཆུ་ཚོད་དེ་གང་ཡིན་ཟེར་ན། ནམ་ལངས་ཡོད་ཆུ་ཚོད་2། གཉིས། ཨོ་ལགས་སོ། ནམ་ལངས་ཡོད་ལས་དུས་ཚོད་རེར་ཆུ་ཚོད་ལྔ་ལྔ་ཡོད་རེད་བ་ལ། ཆུ་ཚོད་ལྔ་ལྔ་ཡོད་དེ་འདི་ཨང་ཀི་གཉིས་པ་དེ་ནམ་ལངས་ཡོད་ཀྱི་ཆུ་ཚོད་གཅིག་གཉིས་རེད། གཉིས། ཨོ་ལགས་སོ། གསུམ་ནི་ཕན། གཉིས་ལྔ་ཚོགས་གཉིས་དྲུག་རེད་པ་རེད། ཨོ་ལགས་སོ། གཉིས་དྲུག་ཀླུ་ལྡོག་རེད། གཉིས་དྲུག་ཙམ་ཀླུ་ལྡོག་རེད། ད་འདི་ཚང་མ་ཚེས་གྲངས་ཚང་མ་ཀླུ་ལྡོག་རེད། ཨོ་ཡིན། ད་འདི་ཉིན་ལྔ་ལས་ཀླུ་ལྡོག་ཁེལ་ཟེར་རྒྱུ་མཚན་གྱི་གང་ཡིན་ཟེར་ན། འདི་ཆུ་ཚོད་2་འདུག་བ་ལ། ཁ་རང་བྱས། ཆུ་ཚོད་2་འདི་ནམ་ལངས་ཡོད་ཀྱི་ཆུ་ཚོད་2་བར་དུ་ཀླུ་ཐེབས་ཡོད་རེད། ད་ཡང་ནི་ནམ་ལངས་ཡོད་ཆུ་འདི་ཨང་ཀི་གཉིས་པ་འདི་ནང་དུ་གཏོར་མ་གཏོང་ཐུབ་ན་ནི་བྱུང་རེད། དེ་མ་བྱུང་ན་ཕར་ད་ད་ནི་ཀླུ་ལྡོག་ཁེལ་རེད། ད་དེ་སྤྱི་བཏང་ངོ་ལ་ཞག་པོ་རྩི་ཡ་རེ་བྱས་ན་གང་དུ་ཆུ་ཚོད་གྲངས་ཀ་ནང་ལོགས་ལ་ཡོད་ཁ་ཡོད་རེད། ད་དེ་ད་ལྟ་ང་རང་ཚོ་གི་ད་དུས་རྒྱུན་དུ་བཟོ་ནི་དེ་ནས་བེད་སྤྱོད་དགོས་མཁོ་ཆེ་ཡོག་དེ་ད་འདི་ནང་ཆུ་ཚོད་རྩི་ཡས་དང་འདི་ལྟ་ཤེས་ཡས་དེ་ད་གལ་ཆེ་པོ་རེད། ད་ལོ་ཐོ་འདོན་ཡས་ཟེར་ཡས་འདྲ་བོ་དང་ད་དེ་ཚོ་དེ་ཅིག་ད་ང་རང་ཚོ་ད་ཚང་མ་ད་ཅིག་ཁུ་ནུ་བཏོན་ཡོད་རེད། རྒྱ་གར་ནས་ཅིག་ཁོ་རང་སྨན་རྩིས་ཁང་ནས་ཀྲུང་གོ་ཚང་མ་ཐོན་ཡོད་རེད་ལ། ད་རང་རེད། དགོན་པ་ཁག་ནས་ཡང་ཅིག་དེབ་འདྲ་བོ་དེ་ཐོན་ཡོང་འདུག་ཟེར། ཡིན་ན་ཡང་འདི་ལྟ་རྒྱུ་དེ་གལ་ཆེན་པོ་རེད། ད་མི་གཞན་མ་དེ་ཚོ་གི་ཧོལ་རྒྱུག་རེད། ཉིན་ལྔ་ལ་ཀླུ་ཐེབས་ཡོད་ཟེར། ཆུ་ཚོད་དེ་མ་འདས་པའི་ ཆུ་ཚོད་འདའ་གི་ཡོད་མ་རེད། འདི་ཉིན་གང་པོ་དེ་ཀླུ་ཐེབས་ཡོད་པའི་དབང་དུ་བཏང་ནས་དེ་ཀླུ་ཐེབས་བཏང་གི་ཡོད་རེད། ད་འདི་ངོ་མ་འདི་རྩིས་ཁོ་རང་ལ་ཞིབ་ཆ་ལྟ་ཡོང་དུས་ཆུ་ཚོད་2་མ་ཡོད་མ་རེད། ཆུ་ཚོད་2་པོ་དེ་འདི་ཉིན་ལྔ་དེ་འགོ་བཙུགས་ས་ག་ནས་ཟེར་ན་ནམ་ལངས་ཡོད་འཛུགས་ཀྱི་ཡོད་རེད། ནམ་ལངས་ཡོད་ཀྱི་ཆུ་ཚོད་2་ཀྱི་བར་དུ་ཀླུ་ཐེབས་ཡོད་རེད། ཆུ་ཚོད་3་པ་ནས་ཕན་ཀླུ་ལྡོག་སླེབས་ཀྱི་རེད། དེ་ནི་ཉིན་དྲུག་སླེབས་ཀྱི་རེད། ཉིན་དྲུག་སླེབས་ན་ཀླུ་ལྡོག་སླེབས་ཀྱི་རེད། འོ་ད་འདི་གལ་ཆེན་པོ་རེད། ད་ད་ལྟ་འདི་ང་རང་ཚོ་འདི་ཉིན་དྲུག་ལས་གཟའ་སྤེན་པ་འདུག་བ་ལ། ཀ་རང་རེད། འདི་ཀླད་ཀོར་དེ་གཟའ་སྤེན་པ་རེད། གཟའ་སྤེན་པ། འོ་ལགས་སོ། ཡོག་བརྒྱད་དེ་གཉིས་འདི་ཆུ་ཚོད་རེད། གཉིས་འདི་ཆུ་ཚོད། འོ་དེ་ག་ནང་ཡིན་གྱི་ད་འདི་ཚོ་དེ་ནས་གཟའ་དང་ཆུ་ཚོད་དང་ཆུ་བྱང་དང་ད་མང་པོ་ཞིབ་ཆ་མང་པོ་བརྩི་གི་ཡོད་རེད་དེ། ཡིན་ན་ཡང་འདི་ཆུ་ཚོད་ དེ་གལ་ཆེན་པོ་རེད། དཔེར་ན་ད་འདི་ཁ་ཡ་ཧ་གོ་གི་རེད། ཁ་ཡ་མདའ་ཧ་གོ་གི་རེད། གང་ཡིན་ཟེར་ན། འདི་འདྲ་པོ་ཞིག་ལ་ཆ་བཞག་ན། གཟའ་ཉི་མ་སྐར་མ་ཇི་བཞིན་འཕྲོད་ས་མེ། འཕྲོད་ཆུང་ས་མེ། འཕྲོད་ཆེན་གླང་པོ། དེ་ག་ནང་བཞིན་ལྕགས་ཀྱི་རྔ་ནས་སྐར་མ་མེ་འདྲེ་མེ་ཆུ་འཕྲད་འདུག་མེ་ཆུ། ད་འདི་ས་མེ་ཡོད་རེད། འདི་མེ་ཆུ་ཡོད་རེད། ད་སྤྲེལ་ལས་ག་དུས་ཁེལ་ཟེར་ན་ཉི་ཉི་སྤྲེལ་ཟེར་ནས་ད་ཉི་མ་གབ་ཁ་ཅིག་ཁེལ་གི་རེད། ཉི་མ་གབ་ཁ་བར་དུ་ལས་འཕྲོད་དེ་ས་མེ་རེད། ཉི་མ་གབ་ནས་བཟུང་སྟེ་བཟུང་ནས་འཕྲོད་དེ་མེ་ཆུ་སླེབས་གི་རེད། མེ་ཆུ། ཨོ་ལགས་སོ། ད་ཁ་ཡ་ཡིན་འཕྲོད་ཡང་ད་དེ་འདྲ་ཧོལ་རྒྱུག་བྱས་ཏེ་བསྡད་ཀྱི་ཡོད་རེད། ཨ་ནི་ཨ་ཅོ་ད་ལྟ་དེ་སྤྱིར་བཏང་གི་རང་དེ་ཆ་ལག་རིང་བར་ཡང་དེ་སྤྱིར་བཏང་གི་ཕྱི་ལུགས་ལ་ད་ཚེ་རང་ཉིད་ལ་རེད། ཚེ་རང་ཉིད་ལ་དེ་རང་འུར་ནང་ལ་ཆ་ལག་འོང་དེ་དེ་ནས་ཁག་ཅིག་ཨ་དེ་ཆོག་ད་ཆ་ལག་དེ་དེ་ནས་ཚེས་གྲངས་ཀྱི་དེ་ནས་འཕོ་འགྱུར་བཏང་འགྲོ་བ་རེད། ཚེས་གྲངས། ཚེས་གྲངས་ཀྱི་འཕོ་འགྱུར་བཏང་ཡོང་དུས་དེ་ནས་ང་རང་ཚོ་ད་འདི་འདྲ་བོ་ཞིག་ཆ་བཞག་ན། ད་འདི་འདྲ་བོ་ཞིག་ཆ་བཞག་ན་འདི་ཚེས་པ་27་དེ་ཆད་འདུག་ལ། ཆད་འདུག་ཆད། 27་དེ་ཆད་པ་རེད། འདི་26་དེ་ཆུ་ཚོད་2་མ་མི་འདུག་ལ། མི་འདུག་ཆད། ཆུ་ཚོད་2་དེ་ནམ་ལངས་ཡོད་ཀྱི་ཆུ་ཚོད་2་བར་དུ། གཉིས་ཀྱི་བར་དུ་26་རེད། ཆུ་ཚོད་3་པ་ནས་ཕན། དེ་ནས་ཚེས་པ་17་སླེབས་པ་རེད། ཚེས་པ་17་གྱི་འདིའི་སྒོ་ལ་བུད་པས་དེ་འདི་ཆད་པ་རེད། འདིའི་ཆུ་ཚོད་ཀྱི་ཕར་ལ་འཕོ་འགྱུར་བཏང་ལ་དེ་ཕར་ཆོང་ལོ། ཨོ་ལགས་སོ། དེ་བྱས་ཏེ། ད་འདི་ཆུ་ཚོད་2་མ་མི་འདུག་ལ། ག་ནང་ཆེ། ཆུ་ཚོད་2་དེ་26་རེད། ནམ་ལངས་ཡོད་ཀྱི་ཆུ་ཚོད་2་བར་དུ་26་རེད། ནམ་ལངས་ཡོད་ཀྱི་ཆུ་ཚོད་3་ནས་ཕན་27་སླེབས་ཀྱི་རེད། 27་དགོས་དེ་འདི་དགོས་བུད་དེ། ཨོ་ལགས་སོ། དེ་གང་དང་དེ་བར་སྟོང་དེ་གི་བར་དེ་འདི་གི་ཆགས་བུད་དེ། ཨོ་ལགས་སོ། ཆ་ལག་ཆེན་མོ་གང་དང་ཡོད་དེ་དེ་ཉི་མ་ལས་བྱས་ནས་ཙང་ཁུལ། ད་ཁོ་རང་ནི་ཆུ་ཚོད་ལས་འཕོ་འགྱུར། ཆུ་ཚོད་འཕོ་འགྱུར། ཨོ་ལགས་སོ། ལགས་སོ། གཞན་ཅི་འདྲ་ཞིག་གཞན་དག་ཅིག་གནད་འགག་དེ་ག་དེ་ག་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་གི་སྐད་ཆ་ཡོག་དེ་ད་ཚེས་གྲངས་གཅིག་གི་ཨང་དུ་བཏང་ན། དཔེར་ན། དེ་རིང་ང་ཚོ་གཟའ་མིག་དམར་ཡིན་ཟེར་གི་སྐད་ཆ་བཤད་གི་རེད། གཟའ་མིག་དམར་དེ་ཚེས་པ་1་གི་གཟའ་མིག་དམར་དེ་ནམ་ལངས་ཡས་ནས་སྔ་དྲོ་ཐོ་རངས་ལྟག་གི་བར་དུ་གཟའ་མིག་དམར་ཁོ་རང་ལ་ཐོན་གི་རེད། གཟའ་ལ་འཕོ་འགྱུར་རྩ་ཡོད་མ་རེད། ཨོ་གཟའ་ལ་འཕོ་འགྱུར་མེད། གཟའ་ལ་འཕོ་འགྱུར་ཡོད་མ་རེད། སྐར་མ་ལ་འཕོ་འགྱུར་ཡོད་རེད། སྐར་མ་ཁོ་གང་ཡིན་ཟེར་ན་འདི་མེ་འབྲས་དེ་རེད། སྐར་མ་དེ་མེ་འབྲས་དེ་དེ་ནས་འདི་སྐར་མ་རེད། འཕྲོ་ད་ཡ་དེ་འདི་གཟའ་དང་འདི་སྐར་མ་ཉོ་རེད། འདི་མེ་འབྲས་ཀྱི་ཁམས་འདི་མེ་རེད། མེ་རེད་བ། 22ཀྱི་ཁམས་དེ་གཟའ། དེ་ནས་ཆུ་རེད། དེ་ནས་འདི་མེ་རེད། ཆུ་འཕྲད་དེ་མེ་ཆུ་འཕྲད་ཟེར་གྱི་དེ་ད་འདི་རེད། འདི་ཉི་སྐར་རེད། ཉི་སྐར་དེ་ཞག་པོ་12་བར་དུ་ལ་བྱེད་ཀྱི་ཡོད་རེད། 22་22་དེ་ནས་འདི་སྦྱོར་སྐར་ཟེར་གྱི་ཡོད་རེད། སྦྱོར་སྐར་ཟེར་གང་ཡིན་ཟེར་ནས་ཉི་མ་དང་ཟླ་བ་གཉིས་དེ་ནས་སྤྲེལ་སྤྲེལ་བཏང་ནས་འདི་སྦྱོར་སྐར་རེད། འདི་ཡང་བསྐྱར་དེ་དྲུག་པ་ཟེར་གྱི་ཡོད་རེད། འདི་བྱེད་དྲུག་གཉིས་ཟེར་གྱི་རེད། བྱེད་པ་དང་དྲུག་པ་ཟེར། ད་ཁོ་རང་ཡང་རྩིས་ཡུམ་གཉིས་འདུག་ད་ག་རེ་ཡིན། སྨན། ངག་རྒྱུན་ཅི་གསུང་བ་རེད། ད་ང་རང་ཚོ་གི་ངག་རྒྱུན་ལས་སྨན་པའི་ཟ་མི་ཡས་ཟེར། ད་ནད་འདྲ་མིན་སྣ་ཚོགས་བྱུང་ནས་སྨན་འདི་ཟ་དང་འདི་ཟ་དེ་ད་ཅིག་བརྟག་དཔྱད་བྱས་ནས་ཅིག་ཟ་དགོས་རེད་ལ། ད་ནང་བཞིན། དེ་རྩིས་པ་ཞིག་ཡིན། རྩིས་པ་ཞིག་ཡིན་ན་ཡང་ད་ཅིག་དེ་རིང་ཅིག་ལས་ཀ་ཅིག་ཡོད་ན་ཡང་འདིའི་ནང་ལ་དེ་ནས་ཁ་ཡ་ལས་ཐུག་གི་ཡོད་རེད། ཁ་ཡ་ལས་ག་ཡོད་རེད། དེ་ང་རང་ཚོ་གི་ལས་དོན་རེ་རེ་ལས་དེ་ནས་བལྟས་ཚོད་ཀྱི་རྩིས་ཀྱི་ཅིག་དམིགས་བསལ་གྱི་ཁ་ཐུག་བཤད་ཡོད་རེད་བ་ལ། ཨོ་ལགས་སོ། དེ་ནས་ཅིག་བེད་ཅིག་འགྲོ་ན་ཡང་དེ་ནས་རྩིས་པའི་ཅིག་འགྲོ་མི་ཤེས་ཟེར། རྩིས་པའི་འགྲོ་མི་ཤེས། ཨོ་ད་ག་རེ་ཡིན་ཟེར་ན། ཁོ་ཤེས་ས་རེད། མང་པོ་ཞིག་ད་མང་པོ་ཅིག་ཡོད་རེད་བ། ཨོ་ལགས་སོ། དེ་ཡིན་དེ་དེ་བཤད་ན་ཟ་ངོ་ཐོག་གི་དམིགས་བསལ་གང་ལ་ཐུག་གོ། བལ་ལས་འགྲོ་ནི་ཅི་འདུག་གོ། ཆུ་ཚགས་འདྲ་བོ་དང་དེ་ང་རང་ཚོའི་ཤེས་བྱ་འདྲ་བོ་དང་དེ་ཚ་མ་སྐལ་བྱེད་རྒྱུ་དང་། དེ་ནས་ཡང་ཅེ་ང་རང་ཚོ་འདིའི་ནང་དུ་ལས་ད་ས་རྟགས་གཟི་འབུམ་ཟེར་ཡས་དེ་ཡང་དམིགས་བསལ་ཞིག་བརྩི་གི་ཡོད་རེད། ས་རྟགས་གཟི་འབུམ་ཟེར་མཁན་དེ་ས་རྟགས་གཟི་འབུམ་ནག་པོ་ཡི་ལས་ད་ཆེ་ཆུང་ཀུན་ལ་འཛེམ་ཟེར་རེད། ལས་ཆེ་བ་དང་ཆུང་བ་ཐམས་ཅད་ལ་འཛེམ་ཟེར་ཡོད་རེད། ཡིན་ན་ཡང་དེའི་ནང་ན་ཁྱད་པར་དུ་འདིའི་སྟེང་དུ་རོ་སོང་ན་ལོ་དྲུག་ཕྱི་དྲོ་མི་སྤྱོད་ཅིང་ཟེར། འདིའི་གཟི་འབུམ་གྱི་དོང་དུ་ད་ག་ལས་ཕུང་པོ་སྤུ་ནི་ལོ་དྲུག་དེ་ ནས་ཤེས་བྱ་ལ་འགྲོ་བ་དེ་ཀུན་ནོ་ཟེར་ཆོག་དེ། ཨོ་ལགས་སོ། ཨོ་ད་དེ་ཡིན་དུས་དེ་ནས་ཁྱད་པར་བག་མ་ཁ་ལས་དང་ཟེར། དེ་ནས་ཁང་པ་ས་འོག་དང་དེ་ནས་བག་མ་དང་ད་དེ་ཚོ་ལ་དེ་གཟིམ་དཔུང་དེ་དམིགས་བསལ་སྤྱིར་བཏང་ལས་ཐབས་ཆེ་ཆུང་རེད། ཨོ་ལགས་སོ། ལས་ཐབས་ཆེན་པོ་ཆུང་བ་ཚང་མ་ལ་འཛེམ་དགོས་ཡོད་རེད་དེ། ཡིན་ན་ཡང་དམིགས་བསལ་གྱི་དེ་ནས་ཕུང་པོ་འདོན་རྒྱུ་དང་བག་མ་ལེན་རྒྱུ་དང་དེ་ནས་ཁང་པ་གསོར་རྒྱུ་དང་ད་དེ་ཚོ་ལ་དེ་གཟིམ་དཔུང་དེ་དེ་ངེས་པར་འཛེམ་དགོས་གསུངས་རེད། གཟིམ་དཔུང་དུ་ལགས་སོ། ལགས་སོ། དེ་རིང་གི་ཡང་དེ་རང་རང་གཞོན་སྐྱེས་ཀྱི་རང་ངོ་རིག་ད་ལོ་འདྲ་བོ་ཞིག་རྩིས་སྟངས་འདྲ་བོ་ཞིག་ན་ཆོག་ད་དེ་རིང་དཀྲུག་བསམ་པ་སྐྱེས་པ་ཡིན་ནི། སྔ་དྲོ་ཕན་ཁོ་ལོ་ཞིག་རྩིས་འགྲོ་བ་བྱེད་ཟེར། ཨོ་རེད། ཡང་ཕྱི་ལུགས་འདྲ་བོ་ཡིན་ནི་ད་ཅི་དྲན་Happy Birthday ཟེར་ཁོ་སྐྱེས་སྐར་ཉིན་མོ་ཟེར། ད་ད་ལྟ་བར་སྔ་དྲོ་ཕར་གནང་ཡས་ད་ལྟ་བར་སྐྱེས་དུས་ཚོད་མ་སླེབས་བར་དུ། རེད། ཁོ་ལོ་ཞིག་མི་རྩིས་དགོས་པ་དེའི་ལུགས་སྲོལ་ཞིག་འདུག་ཆེ། ད་དེ་ཅི་ག་རེད། ད་དེ་ཕྱི་ལུགས་པ་ཅིག་ད་ག་ནས་ན་ཁོ་ཞག་གྲངས་ཟླ་བ་ཚང་ནས་དེ་ལོ་ཞིག་རྩིས་དགོས་རེད་ལ། ག་ནང་བཞིན། ད་ང་རང་ཚོ་གང་ཡིན་ཟེར་ནས་སྤུ་གུ་དེ་ལོ་ཟླ་རྩིས་དགོས་པའི་རྒྱུ་མཚན་གྱིས། དེ་ནས་ གནད་འགག་དེ་ལ་ཐུག་ད་གནད་འགག་དེ་ལ་ཐུག་དུས་སུ་ནི་ཟླ་བ་6་ཡིན་ན་ལོ་ཚར་དགོས་རེད། ཟླ་བ་1་ཡིན་ན་ལོ་གཅིག་བརྩི་གི་ཡོད་རེད། དེ་མ་བརྩིས་པའི་དེ་ནས་ཟླ་བ་12་ཚང་ཚང་དུ་བར་དུ་བརྩིས་ཤིང་ད་ནི་ལོ་ཟླ་ཏིག་ཏིག་ཡོད་གི་མ་རེད། ག་ནང་བྱུང་ལ། ཨ་ནི་ལོ་ཟླ་དེ་སྤྱིར་བཏང་གི་ཡིན་གཅིག་མིན་གཅིག་དགོས་ཡ་དེ་གལ་ཆེ་ལོ་དེ་ཅི་ག་ཡིན། དེ་གལ་ཆེན་པོ་རེད་འདུག་ད་ལོ་ཟླ་དེ་མ་བརྩིས་ནི་དེ་ང་རང་ཚོ་ དེ་རིང་ཁ་སང་མང་པོ་གཞོན་སྐྱེས་ཀྱི་སྤྱིར་བཏང་གི་ལོ་དེ་ཁོ་རང་གནད་འགག་རེད་ཟེར་མ་གཏོགས་སོ་སོ་ལོ་ཟླ་དེ་ཕལ་ཆེར་དོ་སྣང་དེ་ཙམ་མེད་མཁན་གྱི་བཟོ་འདྲ། ད་དེ་ཚོ་རྩིས་ཡོང་ལས་དེ་ཚོ་གི་དོ་སྣང་མེད་པ་དང་དེ་འདྲ་ཡིན་གྱི་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་དེ་ནས་ལོ་ཟླ་12་དེ་མ་བརྩིས་ན་དེ་ནས་ང་རང་ཚོ་དེ་ད་ག་རེ་ཡིན་ཟེར་ན་ཡང་ཞག་པོ་གཅིག་བརྩིས་ན་ཡང་ནམ་ལངས་ཡས་ཉལ་འགྲོ་ཉི་དྲོས་འགྲོ་ཉི་ཕྱེད་ད་ཕྱེད་ཡར་ལུག་ཉི་ཕྱེད་ཟེར་གི་ནམ་ལངས་ལ་བར་དུ་དུས་ཚོད་12་དེ་ཚང་གི་ཡོད་རེད། དེ་ས་གནས་ཞིག་ལ་ཆ་བཞག་ན་ཤར་སྟོད་དང་ཤར་སྨད་ཡས་ཤར་ལྷོ་མཚམས་དྲུག་ལྷོ་སྟོད་དྲུག་ལ་ངས་ལྟ་ཟེར་འདི་ཕྱོགས་ལའང་ལོ་ཟླ་12་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོ་སྐེག་རྩིས་ཤིག་བརྩིས་ན་ཡང་ལོ་ཟླ་12་དགོས་ཀྱི་ཡོད་རེད། ལོ་ཟླ་12་དེ་ངེས་པར་དུ་དགོས་ཡོད་རེད། ཨོ་ལགས་སོ། ད་ལྟ་རང་ང་རང་སོ་སོ་ཅིག་སྤྱིར་བཏང་རྩིས་རིང་དེའི་སྐོར་ལ་ཅིག་ཆ་རྒྱུས་དེ་མེད་པ་སོང་ཙང་ཅིག་དྲི་བ་འདྲ་བོ་ཅིག་མང་པོ་འོ་ཅིག་འཛིན་ནང་ད་ཞུ་ཡ་བི་འདི་ར་ཞུ་མི་འདུག་ཅིག་རེད། ད་དེ་ད་དེ་ཅིག་གནད་འགག་ཟེར་གལ་ཆེན་པོ་ཟེར་རྒྱུ་མ་རེད། ཡིན་ན་ཡང་ལྷག་པར་དུ་དེང་སང་གི་ཅིག་ང་རང་ཚོ་ཅིག་སུ་ཡིན་ན་ཡང་འདི་ཟླ་ཐོ་ལྟ་ཡ་དེ་ད་ངེས་པར་དུ་ཤེས་དགོས་རེད། གཞོན་སྐྱེས་རྣམ་པ་རྒྱ་ར་སྤྱིར་བཏང་གཞོན་སྐྱེས་ཡང་ཕྱིས་སུ་དེ་སྔ་དྲོ་དེ་འདྲའི་སྤྱིར་བཏང་ཨ་ནི་རྩིས་དང་དེའི་སྐོར་ལ་དོ་སྣང་ཡོད་མཁན་སློབ་ཁྲིད་ཅི་རེད་གསུང་གི་ཆོག་འོ་ད་དེ་ད་ལྟ་ང་རང་ཚོ་གི་ད་ཟླ་ཐོ་འདོན་ཡས་དང་དེ་ཚོ་ནི་སོ་སོ་གི་དོ་སྣང་བྱེད་གི་མ་རེད། ཟླ་ཐོ་ཕྱེད་ཀ་ཙམ་འདོན་ཐུབ་ན་གཡུག་བཞག་མཁན་མང་པོ་འདུག་བཀའ་གནང་ཆོག་ལགས་སོ། གང་ཡིན་ཟེར་ན་ད་ཁོ་ལ་དུས་ཚོད་ཆ་ག་ཡ་ཞིག་ ཁོ་ལ་དུས་ཚོད་སྟེར་གི་ཡོད་རེད། ཁོ་ལ་ཡོང་གི་ཡོད་མ་རེད། བཀའ་གནང་ཆོག་ལགས་སོ། དེང་སང་ལས་ཀ་བྱས་ནས་ཅིག་བལྟས་ཚོར་ཡོང་སྒོ་ཆེ་ད་རེད། བཀའ་གནང་ཆོག་ཡོང་སྒོ་མེད་མེད་ཁོ། ཡོང་སྒོ་མེད་པའི་རྒྱུ་ལ་བརྟེན་ཏེ་ད་ཁོ་དུས་ཚོད་འཛིན་གི་ཡོད་རེད། དུས་ཚོད་ཟིན་ནས་དེ་ཁོ་གཡུག་བཞག་རེད། ཨོ་ལགས་སོ། ད་ཡིན་ན་ཡང་དེང་སང་ཁོང་དོ་སྣང་བྱེད་མཁན་དང་དེ་ཚོ་ཚང་མ་ལས་ཟླ་ཐོ་ནི་རྒྱ་བོད་ག་ན་ཡང་ཐོན་ཡོད་རེད། ཐོན་བཀའ་གནང་ཆོག་ད་ཅི་ཟླ་ཐོ་འདོན་ཡས་བྱུང་གི་བ་སུ་ཅག་མི་འདུག་བཀའ་གནང་ཆོག་ད་ཟླ་ཐོ་དེ་ཐོན་ཡོང་དུས་འདི་ཟླ་ཐོ་ནང་གི་ཟླ་དེ་ཤེས་ཀྱི་ཡོད་རེད་ཟེར། ཟླ་དེ་ཤེས་ཟླ་དེ་སྦྱང་གི་ཡོད་རེད་ཟེར། དེ་ག་ཡ་དོ་སྣང་བྱེད་མཁན་ཡོད་ར་ལན་ལབ་ཀྱི་ཡོད། ལགས་སོ། ཡང་དོ་སྣང་མི་བྱེད་མཁན་ལན་དེ་ཡོད་ གང་ལྟར་ཀྱང་ད་ང་རང་ཚོ་དོལ་པོ་སྲོལ་རྒྱུན་ད་དེའི་ནང་ལོགས་ལ་ད་ཟླ་ཐོ་ལོ་ཐོ་དེ་གི་འདོན་དེ་སྔོན་ལ་རེད་རྣམ་པའི་ད་ཁྱེད་རྣམ་པའི་འདོན་མཛད་དེ་ག་རེད་རེད། ལགས་སོ། དེ་ད་ལྟ་འདི་དཔེར་ན་གཟིམ་དཔུང་ཡོད་ས་དེ་ལ་བསྡད་ན་ཡང་དེ་ཟླ་བཤད་ནང་ན་གཟིམ་དཔུང་སྟག་སྤྲེལ་ཉི་ལྷོ་ནས་བྱང་ཐོ་རེངས་རྒྱུ་སྦྲུལ་ཚོགས་ནས་ལྡོག་ཟེར་འདུག་ལ། བཀའ་གནང་ཆོག་འདི་གཟིམ་དཔུང་དེ་སྟག་དང་སྤྲེལ་གྱི་ཉི་མ་དེ་ལྷོ་ནས་བྱང་ལ་རྒྱུ་གི་ཡོད་ཟེར་ཡོད་རེད། ལགས་སོ། ད་ལྟ་འདི་ཚེས་པ་1་དེ་སྟག་གི་ཉི་མ་ག་རེ་ཡིན་ཟེར་ན་ཟླ་བ་དང་པོ་དེ་དེ་ནས་འདི་རེད། 10 11 12་དང་པོ་ཟེར་ནས་སྟག་གི་འབྲུག་གི་ཟླ་བ་རེད། འབྲུག་དེ་ཕོ་རྟ་རེད། ཕོ་རྟ་ཡིན་དུས་ཕོ་ཡི་ཕོ་འབྲུག་ཟླ་བ་སྟག་གི་ཚེས་ཟེར་གི། དེ་ནས་འདི་ས་སྟག་ཟེར་གི་ད་འདི་རེད། ད་འདི་སྟག་དེ་སྟག་སྤྲེལ་གྱི་ཉིན་མོ་དེ་ལས་དེ་ནས་གཟིམ་དཔུང་ངོ་མ་ཟེར་ཏེ་ད་འདི་སྟག་གི་ཉིན་མོ་བྱུང་སོང་ལ། གྲུལ་ཕན་ཆད་ལས་དེ་ནས་ཡང་དེ་ནས་སྲིད་ཡོད་མ་རེད། སྣ་ཟུག་འདྲེ་ལྕགས་ཀྱི་ཕག་དེ་བ་ཡང་མི་འདྲ་མེད་དེ། འོ་དེ་འདྲ་བ་གི་འདིའི་ནང་གི་ལྟ་སྟངས་དེ་ཤེས་དགོས་རེད། ད་ལྟ་ང་རང་ཚོ་ད་འདིར་སྲིན་ཕུང་འདུག་ནས་པའི་དེ་བྱ་མ་མ་བཏང་དང་གི་ཚེས་པ་19་ཉིན་གང་སྲིན་ཕུང་ལ་ལ་གྱི་ན་དེ། མ་གཏོགས་ཡིན་བྱས་ནི། ཉི་ཆད་ད་ཆེ། འདི་ནམ་ལངས་ཡོད་ཉི་ཡ་འབྲུག་ཉི་དྲོས་གྲུལ་གྱི་བར་དུ་སྲིན་ཕུང་དུ་ཡོད་རེད། ཉི་དྲོས་གྲུལ། འབྲུག་གྲུལ་དེ་ནི་ཉི་ཆད་ད་ནི་ཕན། དེ་ནི་སྲིན་ཕུང་ཡོད་མ་རེད། ད་དེ་ནང་ཡིན་དེ་ཉི་ཆད་ཕན་ཆད་ལས་ཡང་ལས་ཀ་བྱས་ན་ཆོག་གི་ཡོད་རེད། འོ་དེ་ནང་ཡིན་གྱི་དེ་ནི་ང་རང་ཚོ་གི་འདིའི་ནང་དེ་ད་ཤེས་ན་དེ་ནི་ཡག་པོ་འདུག་དེ་ནི་འདི་སྦྱང་བཏང་ན་དེ་འདིའི་ནང་ལ་འདི་ཡན་ཆོད་ལའང་དེ་ནི་ཟླ་ཡས་འདྲ་མི་འདྲ་མང་པོ་ཡོད་རེད། དེ་གཅིག་སྤྱིར་བཏང་ཟླ་བ་རེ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 ་ཤེས་པ་མང་པོ་ཡོད་རེད། ལོ་ལབ་ཡ་ཡོད་རེད། ལོ་ལ་ཡོང་དག་མང་པོ་བཤད་ཡོད་རེད། དེ་ག་ནང་བཞིན་གྱི་དེའི་ནང་ལ་ཚེས་སྐོར་རེ་རེ་ནང་དུ་བཟོ་ནས་མང་པོ་བཤད་ཡོད་རེད། དེ་ནས་དེ་ཚོ་དེ་ཚོ་ཧ་གོ་ན་ཡག་པོ་འདུག་ཨོ་ལགས་སོ། འོ་དེ་འདྲ་ཟེར་གི་ཡོད། གཙོ་བོ་གཞོན་སྐྱེས་ཀྱང་དེ་ག་རང་ལགས་སོ། ལགས་སོ། ད་ལྟ་ང་རང་ཚོ་འདིའི་ནང་དུ་ལ་ཡོད་རེད། དེ་ནས་སྨན་གྱི་རྩ་དེ་ཚོ་ཡང་འདིའི་ནང་ལ་བཤད་ཡོད་རེད། སྤྱིར་བཏང་མང་པོ་མང་པོ་ཡོད་རེད། དེ་དེ་ད་ལྟ་ང་རང་ཚོ་དེ་ནས་ཅི་ཟེར་གོ་གོ་ད། དེ་ཚོ་ག་རེ་ བྱ་བ་མ་བཏང་ནས་དེ་ནས་ཧ་གོ་གི་ཡོད་མ་རེད། ད་ངས་ཙང་མགོ་འཁྲུག་པོ་རེ་བྱས་བྱས་ད། ད་གང་ལྟར་ད་འདི་དེ་ཅི་ངས་བཤད་ཡིན་པ་དེ་ནས། དེ་ཐང་། ཤིང་དེ་མེ་ས་ཆུ་ལྕགས་ཟེར་དེ་དེ། འོ་དེ་ཚོ་ཡང་དེ་ནས་རྩ་ད་ལྟ་ཡང་། སོས་ཀ་དབྱར་ཀ་སྟོན་ཀ་དགུན་ཀ་བཞི་བྱས། དེ་འདི་བཞི་བོ་དེ་ལས་ཞག་72་72་72་ཀྱི། དེ་ནས་འདི་སྐོར་ལ་ས་ཁམས་རེད། ས་དེ་ལས་བར་མཚམས་བཞི་ཡོད་རེད། འདི་ནས་ཞག་པོ་18། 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 འདི་བཞི་བོ་དེ་ནས་ཞག་པོ་18་18་བྱུང་བས་ཞག་པོ་18་བཞི་ལས་ཞག་པོ་72་ཡོད། དེ་འདི་འབྱུང་བ་ལྔ་བོ་དེ་ནང་ལ་དེ་ནས་རྩ་ཡང་ཁ་ཁ་གྱུར་འགྲོ་གི་རེད། འོ་དེ་རྩིས་དེ་མ་སྦྱངས་ན་དེ་ནས་སྨན་གྱི་དེ་ཕལ་ཆེར་ཧ་ལམ་ཞིག་ན་ ད་འགྲོ་ནི་རེད། དེ་ད་ན་ནིང་ན་ནིང་དབྱར་ཁ་ཡང་དེ་ཁོང་ཤེས་ཅན་ཁང་གི་མཁན་པོ་ཅིག་ཐུག་སློབ་དཔོན་ཅིག་སློབ་དཔོན་ཉི་མ་ད་དེ་ཞིག་གི་འདི་མེ་ལོ་གྲོང་ཅུག་ མེ་ལོ་གྲོང་ཅུག་ཟེར་རེད། ང་ད་དེ་ནོར་བ་ཟེར་རེད། སློབ་དཔོན་ཉི་མ་ཡང་དེ་ལོ་ཅིག་ཞིག་པོ་རེད། རང་ངོ་མ་དེ་ཚོ་ཡང་ཞིག་ཆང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 ་ཡ་ཅིག་དེ་ད་ཡང་ཅིག་ལེ་ཡ་ཡང་སྲིད་ཇོ་འགྲོ་ཟེར་མི་ཡོད། དེ་ནས་ཁོང་འདིར་ཡང་ཨ་རུ་ཞིག་རེད། དེ་ཚོ་ཡང་དེ་དུས་སྐབས་སུ་ཡང་ད་ཁོང་གིས་ཅིག་ནག་རྩིས་སྐོར་དེ་ངས་ཧ་ཅང་ཤེས་མེད། ད་ཅིག་ཀེག་རྩིས་འདྲ་པོ་འདྲ་ཅིག་དེ་ཚོ་ལ་མ་གཏོགས་ཆ་ཞིག་ལ་དེ་ནས་ཅིག་ནག་རྩིས་ལས་ཅིག་ཨ་རུ་ལ་ནས་ད་ཅི་ཟེར་གོ་གོ་བང་མ་དང་དེ་ནས་ཀེག་རྩིས་དང་དེ་ནས་ཤིང་རྩིས་ཡང་དེ་མ་ཐབས་ཡོད་དང་དེ་འདྲ་ཡོད་རེད། དེ་ནས་འོ་དེ་ཁ་ཡ་ཡོད་རེད། ད་དེ་ཚོ་ངས་ཡག་པོ་ཞིག་ཤེས་ཀྱི་མེད་ཟེར། དེ་བྱས་ད་ཁོང་ལས་ཀྱི་ཡིན་ཟེར་ན་ད་ད་ལྟ་བསྡད་ཡོད་དེ་ད་འདི་འདུག་ཟེར། ད་འདི་མགོ་ནས་ཡིན་མ་རེད། དེ་ནས་ད་ཡག་པོ་ཡག་ནས་ཡིན་མ་རེད། དེ་ནས་ཚར་གཅིག་དེ་མ་འགྲོ་ཐུབ་བྱས་རེད། ཨོ་ལགས། ཁ་ཡ་མཁྱེན་གྱི་ཡོད་ས་རེད། ཁ་ཡ་མཁྱེན་གྱི་ཡོད་ས་མ་རེད། ཁ་ན་ད་ཁོང་སྤྱི་བཏང་གི་ཡང་ཚིག་རིང་འདི་ཁོར་གྱི་ལྗོངས་ཡང་ང་རོ་ཆེན་ཆོག་ད་ཡང་ཨེ་ཚོ་ལས་ཚིག་གི་ད་མ་འགྲོ་ཡང་ཁ་ཡ་ཞིག་འདི་རང་ཁོང་ཚོ་ཡིན་ཙང་ནས་ཨ་ཇོ་རིན་པོ་ཆེ་ད་རྩིས་དང་དེ་གཅིག་པོ་མ་ད་བླ་མ་དང་ཡིན་ག་ཨ་ཇོ་རིན་པོ་ཆེ་ཨ་ནི་དེ། ཨ་ལ་ཡང་དང་པོ་ཨ་ཇོ། ལྷེབ་རིས་ད་ལྟ་ལྷ་ཡང་འདི་ནང་གི་ལྷ་རི་ནང་གི། ལྷ་དེ་ད་ལྷ་ལྷེབ་རིས་ནས་ནི་ངོ་ཚ་བོ་ཚ་བོ་ཅིག་རེད། གང་ཡིན་ན་ཡང་མགོ་ཅིག་བཙུགས་པ་རེད། གང་ཡིན་ཟེར་ན་ད་ལྟ་ཀ་རང་ཁ་ཐོག་འདི་ཨ་སྟག་འདུག་ག་ལ། ཀ་རང་། ཨ་སྟག་རྒྱལ་མཚན། ཨ་སྟག་རྒྱལ་མཚན་གྱི་ཡབ་ཁོ་ལྷེབ་རིས་རེད། ལགས་སོ། དེ་རུ་དེ་ཚོ་སྦྱངས་པ་ཡིན། ལགས་སོ། དེ་སྦྱངས་ཏེ་ཅིག་ཛ་ར་ཛ་རི་ཟ་ཉོ་རེ་བྲིས་པ་ཡིན་ན་ཡང་ཁོ་ཅིག་ཨོ་རང་རང་ནས་ཅིག་ཁོ་ལོ་ཡ་ཟིན་དུས་མིན་ཡིན་ན་ཡང་དུས་རྒྱུན་དུ་ཡང་ན་ཚོང་བྱུང་ན་ཅིག་རི་མོ་ར་རྒྱག་ཆོག་གི་འདུག་ལགས་སོ། དཔེར་ན་མི་གཅིག་གྲོང་པ་ནང་ལ་ཅིག་གཤིན་པོ་གི་ཆེད་དུ་ཅིག་ནས་ཆང་བུ་འདོན་གི་ཡོད་ན་ཆང་བུ་མེད་ན་ལམ་སང་འབྲི་ཆོག་གི་འདུག་ལགས་སོ། ད་དེ་ འོ་དེ་འདྲ་བོ་ཅིག་མགོ་ཞིག་བཙུགས་པ་རེད། ད་ཚང་མ་ནས་ཅིག་རོབ་ཙོ་རོབ་ཙོ་ཅིག་ལྷེབ་རིས་འདྲ་བོ་ཞིག་མགོ་ཞིག་བཙུགས། ཐིག་རྩ་ཐིག་རྩ་ར་ཅིག་མགོ་བཙུགས། ཅིག་རྩིས་ཡང་རོབ་ཙོ་ཞིག་མགོ་བཙུགས། སྨན་པ་ཡང་རོབ་ཙོ་ཞིག་མགོ་བཙུགས། འོ་དེ་འདྲ་མང་པོ་བྱས་ཚར། དེ་ཨ་ཇོ་རིན་པོ་ཆེ་ཡང་འདི་སྨན་ག་ན་ཆ་ཆོག་ད་སྨན་ཡང་འདི་རྩིས་འདྲ་བོ་རེད། དང་པོ་དེ་ཅི་བླ་བྲང་ཚུལ་ཁྲིམས་མ་ཟུར་དེ་ཚོ་ཞིག་སྦྱངས། ཨོ་ལགས་སོ། དེ་ནས་སྐུ་དངོས་གྲུབ་མ་ཟུར་དེ་ཚོ་སྦྱངས་པ་ཡིན། ཨོ་ལགས་སོ། སྐུ་དངོས་གྲུབ་ཁོང་དེ་སྨན་བཟང་། མཁས་པ། ཨོ་ལགས་སོ། དཔེ་མཁས་པ་དེ་ཡོངས་གྲགས་ངས་གོ་ཐོས་ད་སྤྱིར་བཏང་ངས་ཨ་ཅེ་ད་དཔེ་དབུ་ཉི་མ་འདི་འདུག་ཟེར་གི། ད་དེ་ཡོངས་གྲགས་ཁོང་ད་དམིགས་བསལ་ཁྱད་དུ་འཕགས་པ་རྩིས་ལས་བསྡད་པ་དེ་རེད་ཞུས་ན། རྩིས་དང་ཨེམ་ཆི་དང་དེ་ནས་ད་ལྟ་ང་རང་ཚོ་གི་དོལ་པོ་ལས་ད་ཁོང་བླ་མ་ཞིང་ཡས་ཁ་ཡས་ཅིག་ཡོད་རེད་བ། གཞན་ད་ལྟ་སློབ་གྲྭ་ཁག་བཙུགས་དེ་ཚོ་ནི་ཅིག་ཡོད་རེད་བ་ལ། གཞན་ད་ལྟ་ཤེས་གི་མ་རེད། ཨོ་ལགས་སོ། ད་ཁོང་ད་ལྟ་དཔེ་མི་ཚེ་གཅིག་ཁོ་རང་གི་ཨོ། ཨོ་ལགས་སོ། ད་ལྟ། ད་ལྟ་དཔེ་མཁས་པ་རྩོམ། ད་ལྟ་བཤད་ན་རྩོམ་ཡོད་རེད་བ་ལ། དེ་ནས་གསུང་རྩོམ་ལ་ད་ལྟ་མང་པོ་འཇོག་རྒྱུ་ཆེ། གསུང་རྩོམ་ཟིན་དེ་ད་ལྷག་པར་མི་འདུག་ཤུགས་རིག་ར་དེ་ཁ་ཡ་ཁ་ཡ་ར་ཡོད་ས་རེད། དེ་ཡིན་ན་ཡང་། ད་སྔས་མ་ཐོག་ནས་ཅིག་དེ་རྩོམ་འདྲ་ཅིག་ཧ་ཅང་དོ་སྣང་ཞིག་སྐྱེ་མ་ཐུབ་སོང་། རྗེས་མ་ཐོག་ནས་ཁོང་ཏག་ཏག་ཞིག་ཅིག་སྐུ་གཟུགས་དུ་སྐྱོན་ཤོར་ཡིན་དུས་དེ་ནས་ཅིག་ཕྱི་རེད་འདི་རེད་ཟེར་མ་བྱུང་ཅིག་ཡིད་མི་འདུག་སྤྱིར་བཏང་ཡིན་དུས་དང་པོ་ཁྲི་རྒྱམ་མདོ་ལ་བཞུགས་སྐབས་སུ་དེ་ནས་ཁོང་ཁ་ཡ་དེ་ནས་ཅིག་རྩོམ་པ་རྒྱག་གི་ལ་སོགས་པའི་ཅིག་དེ་ནས་ཚིག་ཁ་ཡ་ལས་འགྲེལ་བ་རྒྱག་གི་ལ་སོགས་པའི་དཔེ་མཁས་པ་འདུག་དེ་དུས་དེ་ནས་མཁས་པ་འདུག་ཡིན་ན་ཡང་དཔེ་ད་ལྟ་མཁས་པ་ད་དབུས་གཙང་པ་ཁོ་རང་ད་སྤྱིར་བཏང་གི་རང་ལ་བལ་རྣལ་འབྱོར་སྤྱིར་བཏང་གི་ད་གཞན་ལས་ངོམ་གི་དེའི་ར། ཨ་རེད། དེ་སེམས་དང་གྱི་ད་རང་བཞིན་ཁྱབ་བསྒྲགས་འདྲ་བ་ཞིག་འཇུག་མ་བྱུང་མ་བྱུང་བས། རང་བཞིན་གཞན་དམིགས་བསལ་ཁྱད་དུ་འཇུག་པ་ཞིག་གཞན་དུ་མཁས་པ་རེད། ད་བླ་མ་ཞིང་གཤེགས་དམ་པ་ཁ་ཡ་ཅིག་ཡོད་རེད། ད་དེ་གཞན་ཚང་མ་ལས་དཔེ་ད་དག་ཟེར་མཁན་འདི་ད་ང་རང་ཚོ་དོལ་པོ་ལས་ཅིག་བལྟས་ཚོད་ཀྱི་ཅིག་མ་མོར་ཞིག་རེད། ཨོ་ལགས་སོ། དེ་ཚོ་ཡང་མཁས་པ་རེད། ཨོ་དེ་ཡིན་དུས་ད་ལྟ་སྨན་ཟ་ཅིག་ད་ཅི་ཟེར་ག་ཅེ་སྤྱི་འཇོམས་ར་ཐང་ར་དེ་ཚོ་སྟེར་མ་དེ་ངོ་ཐོག་གི་ཨེམ་ཆི་གི་སློབ་སྦྱོང་ཕུལ་དུ་གྱུར་པ་ཟེར་ཅིག་ཡོད་མ་རེད། ཡིན་ན་ཡང་ད་ཅིག་སྨན་ར་ཅིག་ཁ་ཡ་ལས་ཕན་གི་འདུག་ཅིག་ཁ་ཡ་ལས་ཕན་གི་མེད་ན་ཧ་མི་གོ། ད་གང་ལྟར་ཅིག་ད་ཅིག་སྨན་ར་སྟེར་ཡ་ཅིག་ཁ་ཡ་ཅིག་ཨེམ་ཆི་ར་ཟིན་འདུག་འོ་དེ་ད་དེ་འདྲ་རབ་རེད། རང་ཆེ་ལགས་སོ། དེ་ནས་ཨ་ནི་ཨ་དེ་ནས་ད་ལྟ་ཅིག་ད་འདིའི་ནང་དུ་ལས་ཅིག་དེ་ཚོ་དུས་ཚོད་ཟིན་མི་འདུག་དེ་ཡིན་ན་ཡང་ད་འདི་སྤྱིར་བཏང་གི་དེ་ནས་ད་ཟླ་ཐོ་འདྲ་བོ་ཞིག་ལ་ཆ་བཞག་ན་ཡང་ད་འདིའི་ནང་ལས་རེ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 ་བཞིན་དུ་བཟོ་ནས་དེ་ནས་ངོ་སྤྲོད་བྱས་ཏེ་དེ་ནས་ཅིག་འགྲེལ་བ་ར་རྒྱབ་ངོ་སྤྲོད་བྱས་ན་དེ་ཟླ་ཐོ་ལྟ་ལོག་ཡོད་རེད། ལྟ་ལོག་འོ་ལགས་སོ། ད་འདི་ཅིག་འདྲ་སྔོན་མ་ཅིག་བལྟས་ཚོད་ཀྱི་སྦྱང་བ་མ་བཏང་ཅིག་ངོ་སྤྲོད་མེད་པ་ཡིན་ན་དེ་ནས་འདི་ད་དེ་གི་ངས་འདི་བོད་ཟླ་དང་པོ་གཉིས་ལྔ་ལ་སློབ་སྦྱོང་བཏང་འདུག་ལོ་ཐོ་ཁ་གི་འདུག་ཟེར་འདྲ་བ་འདྲ་བོ་ཞིག་ཚང་མ་ཡང་དེ་འདྲ་འོ་ད་དེ་ཚོ་དེ་ག་ཚོད་འདྲ་ག་རང་ ཤེས་པ་རེད། ད་དེ་ཡིན་དུས་དེ་ད་ལྟ་ང་ཅིག་ཧ་ཅང་གི་ཅིག་ཤེས་མ་རེད། ད་ཁྱོད་ཀྱིས་དེ་འདྲ་གསུངས་པ་རེད། དེ་ཡིན་ན་ཡང་ད་དེའི་ནང་དུ་ཅིག་ནོར་བ་འཁྲུལ་བ་ཤེས་པ་ར་ཡོད་ན་ཡང་དེ་ནས་ད་བཟོད་པར་གསོལ་ཟེར་ཡ་རེད། ལགས་སོ། ཨ་ནི་དེ་ལ་ལྷག་གི་ད་ང་འདྲ་བོ་ཅིག་ད་ང་མ་འདྲ་དེ་གི་ར་ཞིག་ཡིན་ནའང་གཙོ་བོ་སོ་སོ་གི་ད་དེ་གི་ཡོ་རང་ཕྱོགས་ལ་དེ་རིག་གཞུང་རྡོ་རྗེ་བཟང་པོ་གི་དེ་གི་ཕྱག་བཞེས་འདྲ་བོ་ཅིག་དེ་གི་འདུག་དེ་ཙམ་མ་འོངས་མི་ཉམས་རྒྱུན་འཛིན་གྱི་ཆེད་དུ་ཨ་ནི་དེ་རིང་སྐལ་བཟང་མི་འདྲ་བ་མང་པོ་བྱས་ད་སྔོན་མ་གཞུང་འདྲ་བ་ད་དེ་བྲིས་མ་དེ་ག་ར་འོ་ཅི་ཏིག་བྱས་ཡིན་ནི་ད་མི་མང་པོ་ཅིག་ད་ཅིག་དུས་ཚོད་ཁོར་ཡུག་གི་འགྱུར་བ་དྲ་རྒྱ་རིང་བ་རང་འོ་དེ་ངོགས་ཡ་ལས་མ་དེ་ལག་ལེན་མེད་པ་སོང་ད་དེ་ག་ར་ཤ་བཟུང་དེ་ག་ར་བྱུང་ནི་དྲ་རྒྱའི་ཤོད་ལས་དེ་དེ་ག་ར་ཨ་ནི་ཁོས་ད་ཐོག་ནས་དེ་ཕན་ནང་བསམ་བསམ་དེ་ག་ར་བྱུང་ད་ཅི་ད་ང་རང་འདྲ་བ་ཞིག་ནི་ཅིག་སློབ་གསོ་རང་ཅིག་ཅིག་གར་གང་ཙམ་ཅིག་ད་ཅིག་གར་ད་ཕ་ལ་ཅིག་ད་ཅིག་དྲི་བ་ཅིག་ཤོད་གོ་སེམས་སེམས་གོ་ས་ཡིན་རེད། ཅིག་གཟབ་གཟབ་ར་ཞིག་ཤོར་ད་ཨ་ཅག་རིན་པོ་ཆེ་ཨ་ནི་དུས་ཚོད་འདི་ཨ་ཅག་རང་སྤྱི་བཏང་གི་ད་ནང་ཡིན་པ་ལ་ད་ལྟ་དེ་ཨ་ནི་སྨན་ཁང་ད་བཞེངས་བཞིན་པ་རེད་དོ། ཨ་ཅག་རང་ཆགས་ཀྱི་རེད། ཨོ་ལགས་སོ། ད་དེའི་དུས་ཚོད་དེ་སྟབས་བསྟུན་ཨ་ནི་ང་འདི་གི་དུས་ཚོད་གནང་རོགས་བྱས་པ་ད་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ལགས་སོ་ལགས་སོ། ལགས་སོ། ཨ་ནི་ཚིག་གི་དེ་འདྲའི་ཡར་མར་ལས་ཚིག་ཤེས་བྱ་དེ་མང་པོ་ མ་རེད། དེ་ལྟར་ང་འདྲ་བོ་ཡང་དེ་འདྲ་རེད། ཅིག་ཚིག་གི་བརྗོད་བྱ་ཡིན་ནའང་ག་རེ་ཡིན་ནའང་དོགས་པའི་གི་ཅིག་ཡིན་ལ་མ་གཏོགས་ཚིག་གི་བརྗོད་བྱ་དང་མཐུན་པ་ང་ཚོ་ཟེར་ཤེས་ཀྱི་མ་རེད། ལགས་སོ། ཨ་ཅག་རིན་པོ་ཆེ་ཐུགས་རྗེ་ཆེ།